ང་ཆེན་པོ་ཆེན་པོ་ཆེན་པོ། 真正像你哥哥给咋的头的是身体长么的，这人家给那这这真的是出来的，叫人不的哥哥姐姐给。 这这 ངོ་མ་这这 ང་这这རེད་ད་མི་ད་ཅི་ད་ད་ཟོག་ད་ཅུ་ཅར་མི་ཐམས་ཅད་ལ། ཡ་བརྩེ་དུང་རེད་ཡ། ལ་ང་这这རེད་མི་ད་ནི་ཆེ་ཨོ། 这这རེད་ད་སུ་ཡ། 这这རེད་མི་ད་དེ་ང་བརྩེ་བའི་རོ་བའི་དུ་ཆོག་ལ་ས་སུན་སུ་ཙང་། ཅར་མི་ང་这这རེད་ད་སུ། ཀྲོ་མ་ད་ཡ་这这རེད་མི་ད་བརྩེ་བའི་རོ་བའི་དུ་ཆོག་བའི་མི་མི་གཉིས་ལོ་ཀྲོ་ནམ་ཙ་ཤོག་ཤ་འགྲོ་གོ་རེད་དེ་ང་སུན་སུ་ཙང་བའི་རོ་བའི་ད་ཕ་ཏུ་རེད་དེ། དེ་ཁྱོད་ལ་ཅི་ཡོད་ས་མི་ད་རྫོང་དུ་དུས་ནི་ངི། ཡ་ཡ་ཡ་ད་ཁྱེད་དུ་ལེ་མ་ཆོག་ཆོག་ག་ན་དེ་ཟེར་ཆེ། ཨ་འགྲོ་ཞག་ཚི་རྩེད་མོ་ཟེར་ངོ་མ་སྤྲོ་སྤྲོ་སྤྲོ་ལོང་ཆི་མ་གོ་ང་ཁྱོད། ཁྱོད་ཀྱི་ལྟ་དགོས་ངོ་མ་ཟེར་དུས་ཁྱོད་ལ་ད་ཨེ་ད་མི་ད་ང་སང་ཉིན་ཧྲ་ན་རྩེ་འོང་གི་ཤོག་ཨོ་ད་ང་ནི་ཁྱོད་རྫུན་ལས་འདྲ་ལོ་ན་ཚ་ཚི། ཨ་ད་མི་ད་རྩེ་ལྟ་དགོས་ཟེར་ཁྱོད་རིན་པོ་ཆེ་དེ་རྗེས་ཁྱོད་སྒོ་སྒོ་རྫུན་མི་སྒོ་མི་སྒོ་རྫུན་དུ་ང་ཚོ་ད་འདྲི་བའི་ཆེ་ཁྱོད་རིན་པོ་ཆེ་ག་རེ་ཆེ་བླ་བཙོང་འདི་མི་ཐུན་རེ་ན་ཚོ་ད་བའི་རྫུན་དེ། ཤ་ཚང་། ཚོ་ད་མ་བ་མི་ཚེ་ཚེ་དེ་དེ་ན་ཡ་དེ་ལས་དགའ་སི་མེད། ད་མོ་གོ་ལོན་ཤོར་རེད་མོ་སྐད་ཆ་ད། ཨ་ད་ང་ཆོ་ཤི་ཡ་ཆོ་གོང་ད་མ་རེད་ཆུ་ནར་སྒོག་ད་ཟིན། ན་ཆེ་མ་ཅིག་དེ་སྒོ་འདི་རེད་ཇོ་རིན་པོ་ཧ་གོ་ང་ད་ད་འོ་ཀྲི་ད། ན་ཆེ་བ་མིན་ན་འདྲེ་ཡང་ན་ད་ད་རེད་དེ་ཅི་འདུག་མེད། དེ་ཆང་དེར་ཆོ་མ་ཚ་དགའ་ཤི་མི་རེད་ལེ་ཡ། ཆུང་བ་དེ་རང་ཅི་ཚུགས། ཨ་ལ་ཆེ་རང་ག་རྒྱུ་མི་ཡིན་རེད་མི་ཟེར་ཁྱི་ཁྱི་ཆང་ཚོ་ཁྱོད་ལྷ། གང་རྒྱུ་ཚོ་ཆུ་ནོ་གོ་ཡ་ཆེན་པོ་རེད་མིན་ནི་གང་རྒྱུ་རེད་གང་ནི་གཙང་གོ་རེད་ཡ། ས་50་ཚོ་རྒྱབ་ཤོག་དེ་དེ་དེ་པ་ནི་ཆང་རེད་གང་རྒྱུ་ཆུ་ནོ་གཙང་རེད། འདི་སྐད་ཚོ་ཉོ་རོགས་ནག་མོ་རེད། ཁྱེད་ཤེས་ལ་ནི་མི་ཤེས་འདྲ་རེད། ཡ་ཡ་ཡ་སྡིག་པ་ད་ཆེན་པོ་ལ་དགའ་ད་སི་ང་ཆེན་པོ་དགའ་ད་ཡིན་ལེ་ད་ད་ཁི་རི་གི་མི་ད་ཁི་ཙེ་ཐུང་མི་ད་ཆེན་པོ་ལ་དགའ། ཝེ་པེ་མ་ཚོ་ཁྱོད་དོན་ཡིན་ཧོ་འབྲེལ་བ་འོ་ལེ། དོ་ངེད་གཉིས་ཆ་མཉམ་འདོགས་ཡོད་ལེ་མི་ཤེས་ནི་སེམས་ཀྱི་དྲན་གྱི་མི་ཆེ་ར་འོ་ལེ་མ་རེད། ང་ད་ལྟ་ནག་མོ་མཉམ་འདོགས་ཡོད་ཀྱི་ནི་སྤྱི་དོན་ནག་མོ་སྐྱེ་ལོ་གཅིག་ཆི་འདྲ་མཉམ་འདུག་ཀྱི་འདུག་ཀྱི་སྙེ་ས་ད་དེ། ང་ཨ་གྲོ་ཤོག་ཙི་དཔལ་འབྱོར་སྤུ་གྱི་ཚེ་ར་བསགས་ནི་ཆུ་རྫོགས་གི་དོ། སྤྱི་ཚོགས་ཀྱི་ཉམས་མྱོང་སྤུ་གྱི་ཚེ་ར་བསགས་ནི་ང་མ་འོངས་པ་མི་སྣ་གལ་ཆེན་པོ་ཅིག་བཟོ་དྲན་ནི། ང་འདི་འདྲ་བྱས་ནས་འགྲོ་འདུག་གི་ཡོད་མ་གཏོགས་པ་གི་ཁྲི་100་200་ང་ཇོ་རིན་པོ་ཆེ་རྫུན་མ་ཚ་རྫུན་ལ་མེད་ཁྲི་100་200་འོ་དོ་ནག་མོ་མཉམ་འདོགས་ཡོད་ཀྱི་ནི་ང་ཕ་ཆི་ག་འདུག་ས་ཉིད། ང་ན་མེད་སྐད་ཆ་བཤད་ལ་ད་ལྟ་ཧོ་ཡ། ཆུ་རྫོགས་ལ་རེད་ཟེར་ནི་ཁོ་བོད་གི་ནག་མོ་ཡ་ཁ་གསོ་དགོས་ལ་རེད་མི་ཟེར་ནག་མོ་གི་བོད་ཁ་གསོ་དགོས་ལ་མ་རྫོགས་ལེ། ཨེ་དེ་རེད་ངོ་མི་རེད་ཡ། ནི་ཤི་ཡི་དེ་ཡ་ག་ག་མ། དེ་རེད་ཟེར་ལ་ངས་ཁྱོད་ང་ན་རེ་ཡང་ཉུ་རན་རྫོགས་ལ་ཨ་ཡེ་ཚེ་རིང་གི་མ་གཏོགས་དུ་ལོ་རྫས་ཚ་ནི་དུ་མ་ཁྱེད་ཚ་རེད་དོ། དེ་ནི་ཁྱེད་ནི་ཚོ་གྲོགས་པོ་དེ་ཇུ་ག་ཚེ་བཟོ་རོགས་ཅིག་བྱེད་ན་མ་ད། ཡ་ཡ་དེ་ད་ཨར་གི་ཇའོ་མ་རེད་ཟེར་གི་ལིང་ཏོ་རེད་གི་ད་གི་ལིང་ཏོ་ཐང་འདུག་དེ་གི་དེ་དོན་ཡིན་ཚོ་སྒོ་རྒྱག་རེད་ད་ལིང་ཏོ་ཐང་ན་ཙོག་ཙོག་བའི་འདའ་བའི་སྒོ་དེ་གི་ཕི་ཆུང་ཐང་འདུག་དེ་རྫ་གི་དེ་མ་ཁེ་རེད་ག་ན་ང་དེ་ཉི་མ་ལ་ས་ཕི་ཆུང་ཁ་གྱོང་མ་ཉོ་མི་ཆེ་རྫོ་ཡག་ཚོ་ཆེ་བའི་འདྲ་དགའ་ནི་འདྲ་དོང་འདི་རེ་རེ་རེ་ཞིག་ཀྲིན་ཀྲིན་ང་ཀྲིན་ཀྲིན་ངི་ཉི་མ་ན་འོང་འདུག་གོ་ཀྲིན་ཀྲིན་གི་ཟི་ན་ཁྲི་300་གཅིག་གི་ཕ་ཡ་བའི་ཕ་འབུ་གྲོ་མ་ཤ་ལེ་འདྲ་མི་འདུག་ཤོར་ད་རེ་ཁ་ཐུག་ཏུ། ལྷ་ང་ང་མི་ཚོ་ལས་དུ་ནག་མོ་ཁྱིམ་ས་རེད་དུ་ཆོ། ཁྲི་100་དུ་ཨ་ཀྲུ་ཤོག་ཙི་ཉང་དོ་གི་དུ་དུ་ནག་མོ་ཁྱིམ་ས་རེད་དུ་ཆོ། ན་ཡིན་ན་ཁྱོད་ཚོང་ཁང་ཁ་སི་ཡོད་ལ་ཡ་པ་ཅེ། ཁྱོད་རང་པོ་ཚོང་ཁང་ཁོ་མོ་ཙེ་མི་ང་ན་ཅི་ལས་དུ། ཧ་ཡེ། སྐད་ཆ་བདེན་པ་ཤེས་གི་རེད་དུ། ཁོ་ཅི་གོ་དུ་ལ། དུ་དུ་མེད་ཡ་ཅི་ཁྲི་100་དུ་སྤྲ་མོ་ཆི་མ་རེད་དེ་ང་ལ་མེད་དུ་ཁྲི་100་དུ་སྤྲ་མོ་ཆི་མ་དེ་ང་ལ་མེད་དུ། ཅོ་ཤ་ན་མི་ཚོ་ལས། སྤྲ་མོ་མ་ངའི་ངོས་ནས་བརྗོད་ན་ལོ་ཙེ་ནང་ལ་ཁྲི་100་ཟེར་ན་ཡག་མོ་ཡིན། དུག་ཇ་དུ་ཡི་ཙེ་རི་ཙེ་ལེ་བས་ཆོ། ཆོ་རིན་པོ་ཆེ། དུག་ཇ་དུ་ཡི་ཙེ་རི་དུ་དུ་ཁྲི་100་དུ་དུ། ད་ངེད་གཉིས་ཁ་ཕོ་ཤེས་མི་འདུག་ཁྱོད་ཀྱིས་ང་ངའི་ཁང་པ་ཉོ་ཆུ་ཁྱོད་མོ་འདྲ་ལོ་ཧུ་ཅེ་ཉོ་ད་ད་ཤེས་མི་འདུག་ད་དུ་གི་དེ་ཡ་ད་ཡ་ང་གི་ཁྱོད་ཀྱི་ཡ་ད། ཁང་བ་ཉོ་ཚོ་ཧི་ད་ཁང་བ་ཚོ་གྲོང་གསེབ་འདྲ་ལ་ཉོ་རྒྱུ་ཚོ་ཕ་ག་ནི་འདྲ་ཉོ་རྒྱུ་ཡ་ཆུ། ཁང་པ་གྲོང་གསེབ་འདྲ་ཉོ་རྒྱུ་ག་ན་འདྲ་ཉོ་རྒྱུ་ཁང་པ་ལ་གོང་ཆེ་ཆུང་འོ་རི་ཆབ་མདོ་ལ་ཉོ་ཧ་ཅི་རི་ཁྲ་མ་གང་ཁྲ་ལ་ཉོ་རྒྱུ་ཡ་ཚོ་ཆུ་ཚོ་གི་ཟླ་ཡ་ཁ་རོ་ཆུ་ལ་ཉོ་རྒྱུ་ཟེར་མི་འདྲ་ཁ་རོ་ཆུ་འདྲ་བའི་སྒོ་ནས་ཐག་རིང་ལ་རིང་ཁང་བ་གོང་ཆུང་ལ་རེད། ཁྲ་མ་གང་ཁྲ་འདྲ་བའི་སྒོ་ནས་ས་ཆབ་མདོ་གི་ས་ཡི་རིང་དུ་ཚ་གོ་ནས་ཁང་བ་གོང་ཆེ་ལ་རེད། གྲོང་ཁྱེར་པ་ཕར་འགྲོ་དགོས་ན་ཐག་ཉེ་རེད་རེད་གློ་པ་ཐམས་ཅད་འདུག་ས་རེད། མེན་ཙི་ཆེ་རེད། ཧའི་ཁྱོད་སྐད་ཆ་བཤད་བདེ་མོ་ཁ་མཁས་མོ་འདྲ་མོ་གི། ཁ་མཁས་མོ་ཡ་ཁ་བཤད་ས་རེད་མེད་ལྟ་ས་རེད་དོ། དེ་ཁྱོད་ཁ་དུ་ཁ་བཤད་ཀྱི་མེད་མ་དུ་དུ་འཇམ་པོ་རེད་དུ་ང་ཨ་ཙོག་སི་རེད་དུ། ཇོ་རོ་པོ་ན་མི་ཚོ་ལ་གི་ད་ད། ཁོང་ཁྲི་100་འུ་སྤྲ་མོ་ཡ་མ་བྲིས་མི་ཤེས་ད་རེ་ཁ་ཚོ། ལྷ་ས་གྲོང་ཁྱེར་ནས་ཡ་བའི་ཕ་ཁྲི་100་གཅིག་གི་ཕ་ཁྲི་300་གཅིག་མ་ཡ་བའི་ཕ་གྲོང་ཁྱེར་པ་ནི་ཕ་ ཕར་འབར་གྲོ་མ་ཤ་ལས་འགྲོ་ཡིན་དུ་ཤོག་ད་རེས་ཁ་ཚོ། ཆུ་གྲང་མོ་མ་དུ་ཁྲི་300་ཚོ་དུ་དུག་ཞག་ཅོ་ཡི་ཙེ་རིག་དུ་དུ་ང་ཨ་གྲོ་ཤོག་ཚོ་ལ་ཁ་འདི་ཀྱི་མེད་དུ་ཁྲི་100་མི་དགོས་ཁྲི། ཨོ་ཡ། ཁྲི་300་མི་དགོས་ཁྲི་100་ཁ་འདི་ཀྱི་མེད་དུ་དུག་ཞག་དུ་ཡི་ཙེ་རིག་དུ་གྲང་མོ་ཆུ་མ་དུ། ཁྲི་100་འོ་ནི་200་འོ་གི་དེ་དྲན་རེད། 200་འོ་ནི་300་འོ་གི་དེ་དྲན་རེད། ཁྱེད་རེད་འཇིག་གི་ཁ་རོ་ངའོ་ཀླད་པ་ནང་ནས་ཀླད་པ་རུས་ཟིན་རེད་མི་སྲིད་ཁྱི་ཚའི་ཕེ་མ་ཁྲི་100་ག་ཚད་འདུག་ཚད་ཆག་མ་དུ་དུག་ཞག་དུ་ཡི་ཙེ་རིག་ཁོ་ཆུ་གྲང་མོ་ཚོ་ནི་ཆག་རིག་ག་ཇོ་རིན་པོ་ཆེ་ཨ། ཚ་སོང་སོང་ནི་ཁྲི་སྟོང་སོང་ནི་སྟོང་སོང་ཚོ་འོ་འཇོག་རེད་ཚོང་ལས་བསྟན་དང་ནི། ད་དཔལ་འབྱོར་གི་ཐད་ནས་ངའོ་ད་འོང་ནི་འདུག་ཚད་ཨ་ནི་འདྲ་ངའོ་བུ་ཇོ་གི་ཚད་ལ་ད་ཤུ་ཐོག་མེད་ལ་རེད་འདུག་བསམ་ནི་དེ་དངུལ་སྒྲབ་དགོས་རེད་རེད་མི་སྲིད་ག་དེ་ཁ་རོང་ཁྲི་100་200་ཁ་ཇོ་ཟེར་མི་དེ་གི་མགོན་པོ་དེ་གི་མཐོ་རེད་དེ་ཆུ་ཚད་ཕེ་མ་དུ། གློག་རེ་ཉོ་དགོས་ནི་ཁུག་མ་དེ་ཡིན་གི། ཁང་བ་གོང་ཆེ་རེ་ཉོ་དགོས་ནི་ཁུག་མ་དུ། དེ་ཆུང་ཆུང་ཁང་བ་ཉོ་ཡི་ཆུ་དུག་ཞག་དུ་ཡི་ཙེ་ཁྲི་100་རེད་འདུག་ཁྱེད་གྲང་མོ་རྫུན་དུ་ཆོག་འདུག་ངོ་ངོས་ནས་བཤད་ན་གྲང་མོ་ཡིན་དྲན་འདུག་ན་ཚ་བྱུང་རེད་ཚོ་ཨོ་ཡོ་སྐྱེ་བ་རེད་ལུག་ཕོ་ཚོ་སྐྱེ་བ་རེད། ཡ་དེང་སང་ཨོ་ཡོ་ཙེ་ལུག་ཕོ་ཙེ། ཨ་སྟག་ཚོ་རེད། ཨ་དང་། ཨ་དང་མ་ཚོ་ཨ་སྟག་ཨ། ཨ་སྟག་ཨ་སྟག་ཨ་སྟག་ཨོ། ཨ་སྟག་ཙེ། ལུག་ཕོ་ཨ་སྟག་ཁྱི་ཕོ། ཁྱི་ཕོ། ཁྱི་ད་ལྟ་གྲང་མེད་ཙམ་ད་མོ་མ་ཡ་ཡ་ཇོ་རིན་པོ་ད་ཁྱེད་རོ་དེ་གི་མེད་གྲང་མ་མི་རེད། མི་ཡོང་། ངའི་རོ་དེ་གི་འབོ་དམ་པ་ན་མི་མེད་གྲང་མོ་ཁེར་རྩེ་འོ་རི་རྫོ་ཁོ། ཨ་གྲོ་སྐད་འདི་རྫོ་ལེ་རེ་འོ་ལེ་རེ་མི་གྲང་མོ་རེ་རྩེ་འོ་ལེ་རེ་རྫོ་ཁོ་ད་ག་རེ་ཡི་འདྲ་ཅི་རེ་འོ་ལེ་རེ་མ་རེད། ཡ་ཡ་ཡ་ངུ་སོ་ཡེ་དྲག་ཅིག་གི་མི་སྐྱེ་བ་རེད་དེ་དེའི་མེད་ལ་ཁྱི་ཕོ་རྫོ་ལེ་རེད། ལྷ་རྫོ་རེད་ཨོ་རྒྱལ་མི་དུས་པ་ཁྱི་ཕོ་རྫོ་རེད་ལུག་ཕོ་རྫོ་རེད་དེ་རེད་ཨོ་ཡོ་རྫོ་རེད་རྒྱལ་མི་དེ་རེད་ནི་སྲིན་པོ་རྫོ་རེད་དེ་རེད་ནི་ནག་པ་རྫོ་རེད་དེ་རེད་ལུང་པོ་རྫོ་རེད་ཡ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 ་ཤེས་ནི་མེད་ཤེས་དུ་གོ་ན་དེ་རེད་ལ་ག་རྫོ་རེད། ཁྱི་ཕོ་རྫོ་ཙེ་ལུག་ཕོ་རྫོ་ཙེ་ད་ཁྱི་མི་དགོས་རེད་ཡ་ད་ཁྱེད་རོ་ནང་ལ་ཁྱི་མ་ཡ་དྲན་མི་འོང་ནི་མ་བྱུང་རྒྱུ་རེད་དེ་དེ། ཁྱི་ཕོ་ལུག་ཕོ། ཨོ་ཡོ། ཁྱེད་གཉིས་དགའ་དགའ་ཚོ་དོ་ཁུར་མེད་ལི་ད་ནི་ང་དོ་ཁུར་བྱེད་བཟོ་རོགས་བྱེད་ཡ་གྲོགས་པོ་དགའ་དགའ་ཚེ་རིང་གི་ཚོ། དེ་ནས་ཁྱེད་རྣམ་པ་གི་ང་ཨ་གྲོ་ཤོག་ཚོ་ལ་དོ་ཁུར་མེད་ལི་ད་ནི་ཚང་མ་ལོག་གི་དོ་ཁུར་བྱེད་བཟོ་རོགས་བྱེད་གྲོགས་པོ་དགའ་དགའ་ཚེ་རིང་གི་ཐང་གི་ཁྱེད་རྣམ་པ་མ་ལ་ན་ཚ་མ་ཡོང་ཚོགས་ར་གོ་སྐབས་མ་ཡོང་བསམ་པ་བཟང་པོ་ལ་བག་ཅིག་མ་ཡོང་ནི། ད་ང་ཨ་གྲོ་ཤོག་ཚོ་ལ་དོ་ཁུར་བྱེད་བཟོ་ཡོང་ན་དེ་ནི་ང་ཨ་གྲོ་ཤོག་ཚོ་དཔེ་མ་སྲིད་པ་གི་སེམས་ཁ་དགའ་མོ་ཚེ་ལ་འདྲ། དེ་འདྲ་ཅིག་བྱུང་ཡོང་ས་རེད་གྲོགས་པོ་དགའ་དགའ་ཚོ་དེ་འདྲ་ཡིན་དུས་ཚང་མ་ལོག་ལ་བཀའ་འགྲོ་ཅི་བས་འགྱུར་ཤེས་མི་ཟིག་ང་ས་འགྲོ་ས་འགོ་ཚེ་རིང་རྒྱུ་ཀྱང་ལྷ་སྐྱིད་དྲ་གྲགས་ཅི་བས་རོ་ཤེས། ཨོ་ཡ་ཨ་རོ་ཤོག་ཚོ་ལ་བཀའ་འགྲོ་ཅི་བས་འགྲོ་རོ་ཤེས་ཚེ་རིང་ལོ་བརྒྱ། ཨ་རོ་ཤོག་ཚོ་ལྟོས་ཨ་ཡི་ག་ཤིང་ཆུས་ད་ང་ལ་རྫོགས་ཤོག་ས་འགོ་ང་ཨ་ཡི་ཨོ་ང་ཨ་ཡི་འདྲ་ཆེ་མ་རེད་ཡ། མོ་ས་མ་རེད་ད་ལོ་ངི་སྙིང་ལ་ཤེས་ན་ང་ལོ་ཆེ་འདི་རེད་འོ་ད་ཆེ་འདུག་ལ་མ་ཡ། ཝེ་ད་ཁྱེད་ཚོ་ལ་མི་ཆེ་འདྲ་འདྲ་རྫོགས་ལ་འོ་རེད་ཁྱེད་ཚོ་ལ། ཁྱེད་ཚོ་ལ་མི་ཆེ་འདྲ་འདྲ་འོ་རེད་ཁྱེད་ཚོ་ད། ངས་ཆེ་ནོ། མ་ཐོག་མ་གི་མེད་ཙེ་བུ་ཤོར། ལ་ག་ཨོ་གེ། ལ་ག་སྐྱེ་བ་རེད་ཨོ་གེ་སྐྱེ་བ་རེད་དེ། ལ་ག་ཙོ་ཙེ་ཨོ་གེ་ཙོ་ཙེ། ཨོ། ཁྱོ་ཡི་གི་ལ་ཏི་མེད་ཙོ་སུ་ཏ་ལེ་བས་དེ་མེད་དེ། ཕ་གི་ཏ་ལེ། དེ། ཕ་གི་ཏ་རྒྱུ་རེད། ཆུ་ཕ་གོང་། ཨོ་ངས་ད་དུ་རོ་རྫོ་མ་འདོ་ཡ་བས་ཇོ་རོང་པོ་ཆུ་ཐོང་འདྲ་རེད་དུ་ཕ་ཆུ་ཕ་ཆུ་མེད་ད་རྒྱུ། ངས་ཡག་པོ་ཟེར་དུ་མ་ཙ་ཁོ་དེ་འདྲ་ད་ལྷ་ཡེ་མ་ཙ། ཆུ་ཕ་ཏ་རེད་ཨོ། ཨོ་ལ་ཨོ་ཀེ་ཙོ་ཡི་དེ། ཨོ་དེ་འདྲ་ཚ་མོ་ཞིག་ཆོ་ཡིན། མེད་ཙོ་དེ་ལྷ་བླ་མ་ཞིག་ད་རེད་ཡ་ཆུ་ད་འོ་འདྲ་དེ་འདྲ་ཁ། ཟེར་ལ་ལོ། ངས་མེད་ལྷ་བླ་མ་གི་ཏ་རེད། ད་ངའི་རོ་གི་ནང་ལ་ད་སུ་མ་གྲང་མོ་ལ་རྩེ་འོ་ལེ་རེད་ཙོ་བསྟན་འཛིན་ར་ཙོ་ཙོ་ལེ་རེད་ད་ཨ་གྲོ་སྐད་འདུག་གི་པ་རེད་འོ་ལེ། ཤ་ཟི་མེ་འོ་ལེ་དེ། ད་ན་བ་ཧིན་ཏ་གི་རེད་དེ་གི་བསྡད་ཀྱི་དེ་རིགས་དགའ་དགའ་ཅི་ཅི་ཐམས་ཅད་ཚང་མ་ཡོངས་སུ་རྫོགས་པ་གི་ད་གི་རེ་རེ་རྒྱ་ཡོད་རོགས་ཀྱི། ད་དེ་འདྲ་བའི་སྒོ་ནས་ང་གི་སྣ་ཡ་རྫས་བཞག་ན་མ་ཆོག་པ་མེད་རེད། དེ་འདྲ་ཅེ་རིགས་འདུག་ལེ་རེད། མི་དཔེ་མ་སྲིད་པ་གི་མི་ཡག་མོ། ད་དེ་འདྲ་ཅེ་ཡོད་ལེ་རེད། གྲོགས་པོ་དགའ་དགའ་ཚོ་དེ་ནས་ཁྱེད་རྣམ་པ་ཐམས་ཅད་གི་ཁོ་འོང་དྲ་ལམ་གི་ཐད་ནས་ཟ་མ་ཟ། དྲ་ལམ་གི་ཐད་ནས་གྲོགས་པོ་གི་ཡིན་མོ་གི་མི་དེ་འདྲ་ཆི་མ་རེད་དེ། འོན་ཀྱང་འོ་དོང་ཡིན་དཔེ་ཚེར་འུ་ཚ་ནས་དེ་ལ་དོ་ཁུར་ཅེ་མི་ཚ་ནས་དཔེ་མ་སྲིད་པ་གི་དཀའ་ལས་མཁྲེགས་པོ་ཟེར་ལེ་རེད། དེ་འདྲ་རེད། ད་བ་ཡིན་རེད། ད་ན་འོ་ཡ་མགོ་པང་འདྲ་སེ་སེ་ཡོང་འདུམ་རེད། ད་ཅི་དེ་གི་དེ་གི་ཚང་མ་ལོག་གི་དོ་ཁུར་ཅེ་རྒྱག་ཡོད་རོགས་ཀྱི། གྲོགས་པོ་དགའ་དགའ་ཚེ་རིང་གི་ཚོ། དེ་ནས་ད་ང་ལོ་ས་དེ་ཕ་ཡུལ་ལ་སེ་འགྲོ་དགོས། དེ་ནས་ད་འོང་ངེད་གཉིས་མཉམ་དུ་ཧྲུལ་པའི་ཕེ་ཟེར་ལེ་འདྲ། དེ་འདྲ་བའི་མདོ་ན་མདའ་ཡོང་གི་ནང་ལ་ང་འོང་ལེ་རེད། གྲོགས་པོ་དགའ་དགའ་ཚོ་དེ་ནས་ཁྱེད་རྣམ་པ་གི་ཨ་རེ་རེད། ཨེ་རེད་མ་ཨེ་རེད་རེད། ད་ང་ཙོ་ཕེ་མི་ཚེ་གི་ནང་ནས་ཨེ་ཙོ་ཕེ་རེ་འགྲོ་ཆེ་ཚེ་རེ་འོ་མ་དེ་ཨེ་རེད། ཙོ་ཕེ་གི་ནང་ལ་ཡག་ཡོད་རེད་དེ་ཕ་དེ། ངའི་关注 བཅར་མི་ངའི་关注 ཞིག་ངའི་